ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་མ་འཇིགས་ནི་ཡོད་རེད། དེ་རིང་གི་བརྙན་ཐུང་འདི་ནང་ལ་ཁ་སང་ཉེ་ཆར་ཅོ་བྱམས་པ་ལགས་ཀྱིས་ནི་ཝིད་མེཊ་ལབ་དེ་ད་ག་འདྲས་ཌའུན་ལོཌ་བྱེད་ཀྱི་ཡོད་མེད་འོ་དེ་སྐོར་ལ་ཅིག་བཤད་སོང་ར། ད་དེ་རིང་གི་ད་ཝིད་མེཊ་ལབ་ཨེབ་ཅིག་ཡོད་ཨ། ད་ང་ཚོ་སྤྱིར་བཏང་གི་ད་ནི་ཝིད་མེཊ་ངས་ད་འདི་གཏོང་གི་འདུག་དེ་ཝིད་མེཊ་དོ། འདི་ཨེབ་དེ་ཌའུན་ལོཌ་ག་རེ་ག་འདྲས་བྱེད་ཀྱི་ཡོད་མེད་དང་དེ་དང་མཉམ་དུ་འདི་ཝིད་མེཊ་ནས་ཁྱེད་རང་གིས་ད་ག་རེ་ག་རེ་བྱེད་དགོས་ཡོད་མེད་འོ་དེ་སྐད་ལ་བཤད་འདིའི་སྐོར་ལ་ཅིག་བཤད་ཡིན་ར། ད་ཐོག་མ་འདི་ར་བ་ཡིན། ད་དེ་རིང་ད་ནི་ང་ཡི་ད་འདི་ན་ཡོད་པའི་ཝིད་མེཊ་དེ་ངས་མར་བསུབ་བྱས་ད་ཁྱོད་ནི་ད་ཌའུན་ལོཌ་བྱེད་སྟངས་ཅིག་མར་ལབ་ར་ཡིན། ད་དང་པོ་དེ་ཅིག་བསུབ་བྱའོ་ར། འོ་ཡ་ད་འདི་ཚར་ཚར་བའི་རྗེས་ལ་ཁྱེད་རང་ཚོ་ག་རེ་བྱས་རེད་ལབ་དུས་ཙམ་པ་ད་ཐོག་མ་ཁྱེད་རང་ཚོ་གུ་གལ་ནང་འགྲོ་ར། གུ་གལ་ནང་འགྲོ། གུ་གལ་ནང་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་ད། གུ་གལ་འདི་ལ་ཁྱེད་རང་ཚོ་ག་རེ་རེད། VIDMATE APK བྲིས་པ་རོ། འདི་བྲིས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་འདི་ཚར་ཚར་བའི་རྗེས་ལ་ཁྱེད་རང་ཚོ་ག་རེ་བྱེད་རེད་བ་སར་ཆི་བ། སར་ཆི་རྒྱུ། སར་ལ་འགྲོ་ཚར་བའི་རྗེས་ཁྱེད་རང་ཚོ་འདི་བ་དེར་འདི་ཐོན་གི་རེད་ག་རེ་ཟེར། VidMate app and APK download official site ལབ་བྱས་འོ་དེ་ཁྱེད་རང་ཚོས་ཌའུན་ལོཌ་བྱས་ད་ཙང་འདི་ལིང་ཅིག་འདུག་འོ་དེ་ཁྱེད་རང་ཀི་ལིག་བྱེད་བྱས་བ། ཀི་ལིག་བྱས་ཚར་བའི་རྗེས་ཁྱེད་རང་ཚོ་ཝིད་མེཊ་གི་ད་ལྟ་འདི་ཨོ་ཕི་ཤལ་སའིཊ་དེ་ཐོན་གི་རེད། འདི་མ་ཡིན་པ་བ་ལ་ཨོ་ཕི་ཤལ་ཌའུན་ལོཌ་ལབ་ཅིག་འདུག་འོ་དེ་མནན་ར་འོ་དེ་ཌའུན་ལོཌ་བྱེད་འོ་རེད་ཁྱེད་རང་ཚོ། Do you want to download VidMate app ལབ་འདུག again འདི་སྔོན་ལ་ངས་བྱས་ཚར་ར་ཡིན་ལ་ཁྱེད་རང་ཚོ་ཡང་མགོ་ཚོས་ཅི་འདུག་ངས་བསྐྱར་དུ་ཅིག་ཁྱེད་རང་ཚོ་ལབ་དགོས་ར། འདི་འདྲ་སོང་ཙང་ད་ང་ལ་མགོ་འདི་ཌའུན་ལོཌ་བྱས་ཡིན་པས། ད་ངས་ཅིག་ལས་ད་ལྟ་ཝིད་མེཊ་ཨེབ་ཁོ་རང་ད་ལྟ་ཌའུན་ལོཌ་ཆགས་ཚར་སོང་། ད་ཌའུན་ལོཌ་ཆགས་ཚར་བའི་རྗེས་ལ་ད་ཕབ་ལེན་བྱས་ཡིན་པས་ཟེར་ད་ཡིན་པ་ར་ཕབ་ལེན་བྱས་པ། འདི་ཚར་ཚར་བའི་རྗེས་ལ་ཁྱེད་རང་ཚོས་ད་done and open དུ་ཌན་བྱས་པ་ན་ཁ་ཐུག་འདི་ག་ལ་ཕར་ང་ཚོ་ཕོན་གྱི་ཌིས་པི་ལེ་ལ་ར་ཨོ་པན་བྱས་པ་ན་ཁོ་རང་གི་འདི་ཨེབ་ལི་ཀེ་ཤན་ཅིག་ར་འོ་དེ་ནང་ལོགས་འཇུག་འགྲོ་གི་རེད། ད་ང་ཚོ་ཁ་ཐུག་ནང་ལོགས་འཇུག་འགྲོ་ཡ་དེ་ཡིན་པ་བྱས་པ། ད་འདི་ལ་select language ལ་འདོད་དོ། ཡ་ཁྱེད་རང་ང་ཚོ་མང་ཆེ་བ་དེ་ཨིང་ལིཤ་ཡིན་པ་ར་ཨིན་ཇི་བྱས། ད་ཨིན་ཇི་བྱས་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་འདི་ལ་ད་ཨིན་ཇི་ར་བ་སའིཊ་ཅིག་སླེབས་རེད། ད་དེ་ཚར་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་ག་རེ་བྱས་ལབ་སོང་དེ་search or enter ལབ་ཅིག་འདུག་དེ་ལ་དེ་ཁྱེད་རང་ཚོ་ཁེ་ཕན་དེ་ག་རེ་མེད་འོ་དེ་སྐོར་ཞིག་ཡིན་ད། ད་དེ་ཚང་སྤྱིར་བཏང་གི་ང་རང་ཚོ་ད་བོད་ཤོས་ཌའུན་ལོཌ་བྱེད་དགོས་རེད། ང་ཚོ་བོད་ཤོས་ཕབ་ལེན་བྱེད་དགོས་རེད། བོད་ཤོས་ང་ཚོ་རག་ཡ་ཁག་པོ་འདུག་གལ་སྲིད་རྒྱ་གར་ཨིན་ཇི་ཤོས་ཨིན་ནེབ་ད་ག་ལ་དེ་ཚོ་མང་ཆེ་བ་དེ་ད་སི་པོ་ཊི་ཕའི་ལབ་འདྲ་ད་ས་ཝན་ལབ་འདྲ་རེ་ཛོ་ལབ་ཨེབ་དེ་ཚོ་འདུག་འདི་ནང་ནས་ཁ་ཚོ་ང་ཚོ་རག་འགྲོ་གི་རེད། ཡིན་ནའི་ང་རང་ཚོ་བོད་ཤོས་རག་ཡ་དེ་ཁག་པོ་ཞེ་དྲག་རེད། འདི་འདྲ་སོང་ཙང་ང་རང་ཚོ་བོད་ཤོས་དེ་ལ་བྲིས་དགོས་རེད་ད། ཊི་བེ། ད་Tibetan new song ལ་ཅིག་བྲིས་ཁ་བྱེད་ར། འདི་ཅིག་སར་ཆི། ད་དེ་སར་ཆི་བའི་སར་ཁྱེད་རང་ཚོ་འདི་ཁྱེད་རང་ཚོ་བོད་ཤོས་ག་རེ་དགོས་འདུག་ད་རང་གོ་ག་ལ་འདི་ཁོང་མ་ཤར་ཡོང་གི་ར་འོ་སང་། དཔེ་བཞག་ན་ཕུར་ལ་རེད་དང་Tibetan Anu, Tibetan new song by Anu Phur2017ཁ་ཅིག་རེད་ད། འདི་མ་ཡིན་པ་ད་ངས་ཁྱེད་རང་ཚོ་འདི་Tibetan new song what's your name རེད་ད། ད་གལ་སྲིད་ཁྱེད་རང་ཚོ་འདི་བཤད་དེ་ཁྱེད་རང་ཚོ་ད་དགའ་ཤོས་ཡིན་པ་བྱས། གལ་སྲིད་ཁྱེད་རང་ཚོ་འདི་བཤད་དེ་ཁྱེད་རང་གི་མ་འཐེན་ཡ་ཡིན་པ་ན་ག་རེ་བྱེད་ལ་ཚང་མ་འདི་ཨེ་རོ་ཅིག་འདུག་བ་དེ། ཨེ་རོ་དེ་མནན་ར། ཨེ་རོ་མནན་ཚར་བ་ཞིག་ཁྱེད་རང་ཚོ་ལ་དང་པ་འདི་རིགས་རོ་ཞིག་སླེབས་རེད། མིའུ་ཟིག་ཅེས་བ་དེ་བི་ཌི་ཡོ་རེད། མིའུ་ཟིག་ག་རེ་ཟེར། MP3 MP3 MP4ཡིན། འདི་ཚང་མ་ཁྱེད་རང་ཚོ་མིའུ་ཟིག་ཌའུན་ལོཌ་བྱས་དེ་རེད། གལ་སྲིད་ཁྱེད་རང་ཚོ་མིའུ་ཟིག་ཌའུན་ལོཌ་བྱས་པ་ཡིན་ན། འདི་ག་རེ་ཟེར། འདི་ལ་ཀི་ལིག་བྱེད་རོགས། གལ་སྲིད་ཁྱེད་རང་ཚོ་བི་ཌི་ཡོ་དང་བརྙན་ཐུང་འདི་རིགས་ཌའུན་ལོཌ་བྱས་པ་ཡིན་ན། འདི་དང་མཉམ་དུ་ག་ལ་བ་དུ་བ་རེ་ཛོ་ལུ་ཤན་དང་ཀོ་ལི་ཊི་ཚང་མ་མཉམ་དུ་བྱས་པ་རེད། 14 pixel, 200, I mean, 240 pixel, 360 pixel, 480 pixel, 720 pixel HD བྱས་1080 pixel HD། དེ་བཞིན་ཁྱེད་རང་ཚོ་འདི་ཐོན་པ་ན་ཀར་ཚོན་གཞི་ཡག་ཤོས་དེ་ལེགས་རེད། དེ་144དེ་144དེ་བྱས་པ་ན་ག་ལ་བ་དང་སྡུག་ཤོས་རོ་དེ་རེད་ཨའོ་ཙང་། དེ་འདྲ་སོང་ད་ཐོག་མ་དེ་ང་ཚོ་MP3དེ་ཌའུན་ལོཌ་བྱས་ཡ་དེ་ཡིན་ད། ད་MP3དེ་ངས་ཌའུན་ལོཌ་བྱས་ཡིན་ད་ལ། ཁྱེད་རང་ཚོ་ག་འདི་བྱས་ན་འགྲིག་གོ་ད། བྱུང་ན་འདི་བྱས་ན་འགྲིག་རེད། ཌའུན་ལོཌ་བྱས། ད་ཁྱེད་རང་ཚོ་ད་གཞས་དེ་ད་ཁྱེད་རང་ཚོ་ཌའུན་ལོཌ་བྱེད་དགོས་གཞས་དེ་ཁྱེད་རང་ཚོ་ཁ་ཐུག་འདི་ལ་ནང་དེ་རེད་དེ། འདི་ནང་དེ་སོང་ཨ། འདི་ནང་ལ་དེ་སོང་Tibetan new song དེ་ང་ཚོ་གཞས་ཅིག་ཌའུན་ལོཌ་བྱས་ཡིན་པ་འོ་འདི་ར། འོ་འདི་རེད། ད་འདི་པི་ལེ། འོ་ད་གཞས་འདི་འདྲའི་འདྲ་བོ་ཅིག་རེད་ར། ད་གཉིས་པ་དེ་ག་རེ་རེད་ལབ་སོང་པ་ད་ཁྱེད་རང་ཚོ་བི་ཌི་ཡོ་ཅིག་ཌའུན་ལོཌ་བྱེད་སྟངས་ལབ་ཀྱི་འདུག་བི་ཌི་ཡོ་ལ་བི་ཌི་ཡོ་ཅིག་ད་འདི་བརྙན་ཐུང་ཅིག་ཌའུན་ལོཌ་བྱེད་སྟངས་ལབ་ཀྱི་འདུག་ལོ། ད་བརྙན་ཐུང་ཁྱེད་རང་ཚོ་ག་རེ་བྱེད་འདུག་ད་ནི་ང་720དང་720འོ་དེ་བྱེད་འདུག་ དེ་MB་ག་ཚོད་32、33་རེད་ཤག་དེ་འདི་ཁོ་ཌའུན་ལོཌ་བྱས་ཡོད་ད་དེ། ད་བི་ཌི་ཡོ་ཌའུན་ལོཌ་བྱས་སོང་པ་ཨིན་ཊི་རོ་བྱས་ཡོད། ད་བི་ཌི་ཡོ་དེ་ད་པི་ལེ་བྱས་ཡིན་པ་བྱས་ད། མཐོང་སོང་། ད་ཁྱེད་རང་ཚོ་མི་འདི་ད་ཁྱེད་རང་ཚོ་བོད་གཞས་ད་ཁྱེད་རང་ཚོ་གཞས་ཌའུན་ལོཌ་བྱས་ཡིན་ན་རེད། ཁྱེད་རང་ཚོ་ཡང་བརྙན་ཐུང་འདི་ཌའུན་ལོཌ་བྱས་ཡིན་ན་རེད། ཁྱེད་རང་ཚོ་ག་རེ་ཌའུན་ལོཌ་བྱས་ན་ཁྱེད་རང་ཚོ་དེའི་ཨེབ་དེ་ནང་རག་འགྲོ་གི་རེད། འདི་དང་མཉམ་དུ་གལ་སྲིད་ཁྱེད་རང་ཚོ་འདི་ག་རེ་ད་བརྙན་ཐུང་འདི་ཁྱེད་རང་ཚོ་དགའ་བ་དང་འདོད་པ་འདི་རིགས་བྱུང་ཡོད་གང་ལ་རྒྱབ་སྐྱོར་གནང་རོགས་བྱེད། དེ་དང་ནང་བཞིན་འདི་ནང་བཞིན་ནི་གལ་སྲིད་གཞུག་མ་ཨེབ་འདི་འདྲའི་ད་ག་ལ་བར་ད་གལ་ཆེན་པོ་འདི་འདྲའི་ད་ང་རང་ཚོ་ད་བོད་པ་སྤྱི་ཚོགས་ནང་ང་རང་ཚོ་ད་ཕན་ཐོགས་ཆེན་པོ་འདི་འདྲའི་འགྲོ་ཡོད་པ་ན་ངས་ཁྱེད་རང་ཚོ་མ་ལ་ངོ་སྤྲོད་བྱེད་ཀྱི་རེད། དེ་དང་མཉམ་དུ་ད་སང་ན་ནས་ངས་ཀྱི་འདི་བརྙན་ཐུང་ད་ང་རང་གི་ད་འདི་ཀེན་སར་གང་ཅིག་བཟོ་གི་ལ་སོང་འོ་དེ་ག་ད་བརྙན་ཐུང་འདི་བཟོ་ཡ་ཡིན། འདི་ཉི་མ་ཁ་ཤས་ཅིག་ནང་སླེབས་འགྲོ་གི་རེད། འོ་ལགས་སོ་ཐུགས་རྗེ་ཆེ། ཚང་མ་ལ་ཡིན། འདི་བི་ཌི་ཡོ་དེ་ང་ད་ལྟ་ཆུ་ཚོད་ཕལ་ཆེར་ཆུ་ཚོད་དང་པོ། ཆུ་ཚོད་དང་པོ་དང་ཕྱེད་ཀ་ལ་བཟོ་གི་ཡོད་རོ། འོ་འདི་འདྲ་ཡིན། ཐུགས་རྗེ་གནང་ཁྱེད་རང་ཚང་མ་ལ། རྒྱབ་སྐྱོར་གནང་རོགས་བྱེད་ཞུ་གི་འདུག།